བསླབ་དགོས་ལབ་ན་ཨ་ནི་ཅ་ནི་བཟོ་སྟངས་བསླབ་དགོས། ཨ་ནི་ཨམ་དང་ཊོ་མ་ཊོ་བྱེད་དགོས་པ། ཨ་ནི་སི་པན་ཚང་མ་གཏུབ་ཚར་ཡིན། ཨ་ནི་ངས་ཡ་ད་བཟོ་ར་འདི་འདི་བྱེད་འོ། ཤུ་ར་བཟོ་ན་ཟ་ན་ཞིམ་པོ་ཡོད་ར། སྣུམ་ཆེ་འདུག་ཨ་ནི་དེ་ཚོ་བླུག་ཡ་རེད། བླུག་ཚར་ཡིན། ཨ་ནི་དེ་ཚོ་ཡིན། ད་ཁ་ཤས་ཀྱིས་ཨ་ནི་དེ་ཚོ་བྱེད་ཡ་རེད། ཡ་ལ་ན་ཨ་ནི་བཙོང་དང་ད་ནི་ཡ་བླུག་ཡ་རེད། ཨ་ནི་འོ་ཉིན་ག་གཏུབ་ཚར་ཡིན། པགས་པ་ཚང་མ་ཕུད་ཚར་ཡིན། ཨ་ནི་དེ་ནང་བླུགས་ཚར་ཡིན་ར། ཨ་ནི་ད་ང་འཐག་ཡ་ཡིན། ཨ་ནི་ད་ནི་ཡ་ད་བཙོང་བླུགས་མཉམ་ལ་ངས་སི་པན་དེ་ཏིས་བླུགས་ཡ་ཡིན། ག་འདྲ་ཆགས་དེ་ལྟ་འོ། ཨ་ནི་ཚྭ་ཏིས་ཀྱིས་བླུགས་ཡ་རེད། ཨ་འདི་ཆགས་ཤག་ཨ་ནི་ཞིམ་པོ་དཔེ་ཆགས་ཤག་ཁ་ཡང་དཔེ་ཚ་པོ་འདུག།